ཐུགས་རྗེ་ཆེ། ད་རེས་ཞོ་སྟོན། ཨོ་ལྷ་ས། ད་ཞོ་སྟོན་ཉི་མ་བཞི་ནས་ཆོག་རེད། ཞེ་བུས་ཉི་མ་གཅིག་བྱས། ཉི་མ་ལྔ། དེའི་རིང་ནས་ང་རང་སྐྱིད་པོ་ཞེ་དྲག་རེད། ཨེ་ནི་ཡུན་ཙམ་ཞིག་ཕེབས་ཤིང་གསུང་ཆོས་དེ་དཔེ་ཆ་སྐྱོར་ཡག་དེ་ག་གེ་ཡོད་མ་རེད། ཨེ་ནི་ཨ་མ་ལགས་ཞོ་སྟོན་ལྟད་མོ་གཟིགས་ག་ཕེབས་བྱས། ཨོ་དེ་ནོར་བུ་གླིང་ག་མ་གི་ཡབ་གཞིས་ཡོད་རེད། ཨོ་ད་དེ་ཨེ་ནི་ཞུ་ཞུ་གི་རེད། བྱས་ཙང་ཨ་མ་ལགས་དུས་དུས་ལ་ཡ་ཐུག་ཡ་ཡོད་པ་བྱས། གང་ལྟར་ཞོ་སྟོན་ཕལ་ཆེར་དབྱར་ཁ་གུང་སེང་ཆེ་ཤོས་ཤིག་རེད། བྱས་ཙང་ད་དེ་རིང་དེ་ང་རང་ཚོ་ད་བོད་ཀྱི་ཅིག་ད་གོམས་གཤིས་རུ་ཅིག་ཟེར་བ་རེད། སྲོལ་རྒྱུན་ཅིག་འོ་དེ་འདྲ་ཞིག་ཨེ་ནི་ཞོ་སྟོན་ཚུགས་ཡག་ཞོ་སྟོན་ཟེར་དུས་ཙང་ནི་ཕལ་ཆེར་ཞོ་བཏུང་ཡག་ཞོ་མིན་འགྲོ། ཞོ་འབྲས་ཟ་ཡག་བཟོ་འདྲ་ཞིག་བྱས་ད་གང་ལྟར་ང་རང་ཞོ་སྟོན་ཉི་མ་དེའི་རིང་ལ་སྐྱིད་པོ་ཞེ་དྲག་ཡོང་གི་ཡོད། བྱས་ཙང་ཨེ་ནི་ད་རེས་ཡང་ང་ཚོ་དེ་ང་ཚོ་ད་བོད་པའི་རིག་གཞུང་གི་ཆ་ཤས་ཤིག་རེད། ཨེ་ནི་ཞོ་སྟོན་ལ་ཡ་ཨེ་ནི་རྒྱང་དཀར་ཟེར་ཅིག་ཡོད་རེད། ཅུང་པག་ཟེར་ཅིག་ཡོད་རེད། དེ་ནས་ཤང་པག་ཟེར་ཅིག་ཡོད་རེད། དེ་ནས་སྐྱིད་མོ་ལུང་བ་བྱས་ཁག་བཞི། དེའི་དེའི་གཞུང་མི་འདྲ་མི་འདྲ་བའི་འཁྲབ་ཀྱི་འདུག་བ། རྒྱང་དཀར་རེད། རྒྱ་བཟའ་བལ་བཟའ་དང་ནོར་བཟང་འཁྲབ་ཡག་ཅིག་ཡོད་རེད། ཨ་ནི་ཅུང་པག་གིས་ཅུང་དོན་ཡོད་དོན་གྲུབ་ཟེར་དེ་འཁྲབ་ཀྱི་རེད། ཅིག་དེ་ཡང་སེམས་སྐྱོ་བོར་བྱོས། གཅུང་པོ་དོན་ཡོད་དོན་གྲུབ། དེ་ནས་ཤང་པ་ཟེར་ཅིག་ཡོད་རེད། ཁོ་ཚོ་བྲམ་ཟེ་འདྲ་དོན་ཆེ་འཁྲབ་ཡག་ཞིག་འདུག་དེ་ནས་སྐྱིད་མོ་ལུང་བ་ཡང་ཅིག་གཞུང་འདྲ་མི་འདྲ་འདྲ་འཁྲབ་ནི། གང་ལྟར་ཞོ་སྟོན་ཉི་མ་བདུན་ཅིག་དེ་རིང་ལ་ཡ་ཕལ་ཆེར་ང་རང་དུས་ཚོད་སྐྱིད་ཤོས་ཤིག་བརྩི་དགོས་རེད། ངས་རྣམ་ཐར་བཏང་ཆོག་གི་མ་རེད། ཡིན་ནའི་ད་གང་ལྟར་ཅིག་ཁྱེད་རང་ཚོ་གང་ལྟར་རྔོན་པའི་འདོན་འཁྲབ་ཡག་ཚོད་དེ་ངས་དགའ་རོགས་ཤེས་ཀྱི་ཡོད་ད། ཤེས་རུང་རྒྱ་རི་ལ་དང་ཁོ་ཡ་གཅིག་ཟ་ཆོག་རེད། ཨོ་དེ་རྣམ་ཐར་དེ་ག་སོགས་ཚིག་དེ་ཤེས་འདུག་ཡོད། བཏང་ཡག་ཡོད་མ་རེད། བྱས། ཨོ་ད་ག་ད་ལྷ་ས་ཡ། ང་རང་ཚོ་ད་ལོ་མང་པོའི་རིང་ལ་ཞོ་སྟོན་འདི་ཁོ་བོད་ཀྱི་སྐྱིད་སྣང་རུ་ཤ་ཡོད་བསྡད་པ་ཅིག་བྱས་ཙང་ཨིན་དེར་དེ་ལས་ཡང་ང་ཚོ་ཁྱེད་རང་ཚོ་མི་ཁ་ཤས་ཅིག་དེ་རྣམ་ཐར་ཏོག་ཙམ་བཏང་ན། འོ་འདུག་ཁ་བསམ་འཆར་བཤད་པ་རེད། ད་གང་ལྟར་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་མགོ་གང་ཐོན་བྱས་ཕྱིན་ཡོད་མ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་འདི་ཡིན་ཏེ། ང་ཚོ་བཙན་བྱོལ་བ་རེད་དེ། ཆོས་དང་རིག་གཞུང་འདི་ཡིན་ཏེ་དཔེ་དེ་ང་ཚོ་དམ་འཛིན་བྱས་ནས་བཟུང་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཟློས་གར་སོགས་ལ་ཆ་བཞག་ནས་བོད་པའི་ད་རིག་གཞུང་གི་ཆ་ཤས་རུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བཙན་བྱོལ་བ་ཆགས་ནས་ཡོད་དུས་འདི་ཡིན་ཏེ་ང་ཚོ་དམ་འཛིན་དམ་སྲུང་བྱས་བྱས། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོ་དེ་སྔ་བོད་ལ་ཡ་ད་སོ་སོ་ཁ་ཚང་ཏོག་ཙམ་ཞིག་འདུག་བསྡད་བསྡད་ཀྱི་ཡོད་རེད། ཕྱི་ལོགས་ལ་གི་ཁྱབ་ཐུབ་ཡོད་མ་རེད་བ། ད་ང་ཚོ་བཙན་བྱོལ་བ་ཆགས། ཨེ་ནི་མི་མང་པོ་ལ་འདུག་སེ་འབྲེལ་བ་བྱེད་ཡ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ད་ཡུལ་གྱར་བྱས་བསྡད་བསྡད་ཡ་དེ་ རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ཕར་ཐུག་ཁྱབ་ཐུབ་ཡག་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་བསྡད་མཁན་བོད་པ་ཉུང་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་ད་བོད་ཀྱི་རིག་གཞུང་འདི་ང་ཚོ་མུ་མཐུད་ནས་ཟིན་ཡག་ཅིག་ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ཡག་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པའི་རིག་གཞུང་བདག་པོ་རྒྱག་ཡག་དེ་ཆ་རྐྱེན། དེང་སང་ཅིག་རོགས་བྱེད་མཁན་དེ་འདྲ་དང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཨིན་ད་རེས་དེ་ཨ་ད་ཞོར་འདོན་བྱས་ནས་ཡིན་དུས་དེ་ཨེ་ནི་རྣམ་ཐར་ཁ་ཤས་ཡོད་ན་ཡག་པོ་མེད་འགྲོ། ཡང་རྣམ་ཐར་ཟེར་དེ་ལས་སླ་པོ་རང་ཡོད་མ་རེད། ད་ཁོ་རང་བཞིན་གྱི་སྐད་དང་དེ་ཚོ་བྲལ་ཏེ་ཁོ་ཡང་ཁོ་འབྲེལ་བ་ཡོད་བསྡད་པ་ཅིག་གིས་བཅོས་མ་རྐྱང་རྐྱང་ཡོང་ཐུབ་ཡ་མེད་མཁན་ཅིག་བྱས་ཙང་ཀ་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་བོད་པའི་ཆོས་དང་རིག་གཞུང་སྔར་གྱི་ལོ་རྒྱུས་དང་འབྲེལ་བ་འདི་ཡི་དེ་ཐོག་ནས་བསམ་བློ་གཏོང་དུས་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག་ཤེས་སོང་། ཁྱེད་རང་ཚོ་ང་ཚོ་བོད་པ་ད་བཙན་བྱོལ་བ་ཡིན་ཟེར་བའི་ཞུམ་བསྡད་དགོས་པ་ཁྱོན་ཡོད་མ་རེད་ད། ང་ཚོ་འཛམ་བུ་གླིང་འདི་སྒང་གི་དཔེ་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཟིན་མཁན་ཅིག་ཡིན་ཟེར་ནས་ང་ཚོ་སྤོབས་པ་བྱེད་ཡ་ཅིག་ཡང་སྤོབས་པ་བྱས་ནས་རྒྱག་རེས་རྒྱབ་ཟེར་གོ་མ་རེད་ད། ག་ད་ག་ར་ཚོའི་སེམས་ཀྱི་ནང་ལོགས་ལ་ཡ་དངོས་གནས་སྤོབས་པ་བྱེད་ཡ་ཅིག་རེད་ཤག་དཔེ་སུ་གཅིག་ལ་བུ་གས་ད་ཡིད་སྨོན་བྱེད་མི་དགོས་ཡ། སོ་སོ་རང་གི་ད་འགྱུར་བ་ཏན་ཏན་དུས་ཚོད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་རང་གི་ནང་ལོགས་ལ་ད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨོ་ད་དེ་འདྲ་ཞིག་གི་དུས་ཚོད་ལ་ཨིན་དེ་རིང་དེ་ཞོ་སྟོན། ཨོ་ད་ང་ཚོ་དེ་འཁྲབ་བྱས་ཨེ་ད་ཁྱེད་རང་ཚོ་ཨོ་ངས་ལ་ཨོ་ཁྱེད་རང་ཚོ་རྣམ་ཐར་ག་ཚོད་ཙམ་གྲ་སྒྲིག་བྱས་ཡོད། རྣམ་ཐར་ཁག་ཁ་ཤས་ཤོར་ལ། ཁག་བརྒྱད་ཡོད། ཁག་བརྒྱད་ཡོད། ཁག་བརྒྱད། ད་བྱས་ན་རྣམ་ཐར་གཏོང་ཤོག་ཡིན་ད་ག་ཡིན། ཁྱེད་རང་ཚོ་ཚང་མ་ལོ་བློ་བདེ་པོ་བྱས། སེམས་བག་ཕེབས་པོ་བྱས་སྡོད་ཨ། ད་དེ་རིང་ང་ཚོ་ཨ་ད་ཞོ་སྟོན། ཨེ་ནི་སྟོན་མོར་ཞུས་ཙ་ནས་ཁྱེད་རང་ཚོས་ཆང་དང་ཨ་རག་དེ་འདྲ་ཐིགས་ཐིགས་བཏུང་ན་ཁྱད་ཡོད་མ་རེད། ཡང་ར་སི་སི་བཏུང་བྱས་རྒྱག་རེས་རྒྱག་བྱས་ན་ཆོ་ཡོད་མ་རེད། ཤེས་སོང་།